ད་ངོ་མ་དྲིན་ཆེན་མ་རྒན་གྱི་དོན་དག་རེད། ད་མོ་ཅི་མུག་ཅི་རེད་སོང་ན་མི་བྱུང་སོང་ནས་ཡང་འགྱོད་པ་མ་བྱེད། དེ་འདྲའི་བཟོ་དགོས་རེད། གདོང་རྒྱུ་གདོང་རེད་མི་དེ་ནས་དེ་དེ་ནས་ཕ་རྒན་དེ་ལ་ཧ་ལས་པ་ད་སྤྲོ་ལོང་རྒྱུ་ད་ནི་སེམས་སྡུག་རྒྱུ་ད་ནི་དེ་འདྲའི་སྤྲང་མོ་རེད་ཟེར། ཨ་ཕ་གི་དེ་ལ། གཙོ་བོ་དེ་ཕ་གི་ཡག་པོ་ཅིག་ལྟ་རོགས་མ་བཟོས། ཚུར་ཁྱིམ་ནང་གི་འགན་འདྲ་ཅིག་མ་ཁུར་བསྡད་ནས་དེ་ནས་མ་རྒན་ཡང་ནད་དེ་འདྲ་རེད་སོང་རེད་ལ། ད་ཐ་ན་ཅི་ཟེར་དགོས་རུང་འཇིག་རྟེན་སྤྲོ་ཁང་ད་གཞུ་ལི་ཤ་ར་ནས་ཆད་པའི་གི་བུ་རྒྱུད་ཁེ་རི་མ་བུ་མོ་ཡོད་ཀྱི་ད་ནི་ད་ངོ་མ་ཅན་གི་ད་ཆེས་མཐའ་མཇུག་ད་ཆེས་སྡུག་གི་ད་སྡུག་མོ་གི་ལས་ཀ་ཟེར་གི་རེད་ལ། དེ་འདྲའི་ལས་ས་བཙལ་ཡོད་རེད། སྤྱིར་བཏང་ཡིན་ན་ད་སྡུག་མོ་མ་རེད་ཟེར་ན་སྡུག་མོ་རེད། ཡིན་ན་ཡང་ཅི་ཟེར་དགོས་རུང་མོ་གི་དེའི་སྡུག་མོ་གི་ལས་ཀྱི་གི་ལས་ཀ་དེ་རྒྱུ་མཚན་དེ་ག་ནས་འོང་ཟེར་དུས་ན་ད་ཨང་དང་པོ་བྱ་བ་དེ་རེད་ལ་ཡ། རང་གི་ལུས་པོ་འདི་ནི་དྲིན་ཆེན་མ་རྒན་གི་ཤི་འོང་ཟེར་རེད་ཟེར། ང་འདི་འདྲ་གི་གཟུགས་མཛེས་མ། གཅིག་ན་ཅི་ཟེར་ཁ་ཤོར་མེད་པ་ལ། གཉིས་ན་དེ་ཁ་ཤོར་རྒྱུ་ད་ནི་རང་གི་ཅི་ཟེར་དགོས་རེད་གོ། སྔོན་མ་གི་ཚོགས་བསགས་མི་བསགས་གི་དོན་དག་གི་རེད། ད་ནི་དེ་དེ་ནི་ཅི་ཡག་ཆེ་བོ་རེད་ཚར་དང་འདྲིས་ཤོར་རྒྱུ་འདྲ་བསྡད་ཤོར་རྒྱུ་འདྲ་མ་རེད་རྒྱུ་འདྲ་ད་དེ་འདྲ་འདྲ་བྱས་ན་ད་ཕ་མ་གི་ད་ཐུག་ཡང་མགོ་འགྲོ་རེད་ལ། ཆ་རེ་རྫི་ས་གཉེན་ཚིག་ཤོར་རྒྱུ་འདྲ་ལ་སོགས་པ་དེ་འདྲ་ཡང་གང་ཡང་མ་རེད་པ། དགོན་ཆེ་བོ་བཟོ་འོང་ད་ཕ་མ་བཀའ་དྲིན་རེད། དེ་ཡིན་དུས་ད་ཕ་མ་བཀའ་དྲིན་འདི་ད་འདིའི་དྲིན་ལན་སུ་ལས་དགའ་ཞིག་མང་གི་མ་དུ་ཉི་མ་རེ་རེ་བསྡད་སོང་ན་ལོ་དུ་སོང་ནས་དེ་ནས་མོ་གི་དེ་ནང་ཞུགས་ཡོད་པ་དེ་འདྲ་ཅིག་རེད་ལ་ཡ། དེ་དེང་དུ་ཡང་འགྲོ་བཞིན་བཟོ་མི་འགྲོ་བཟོ་དེ་རེད། དེ་ནས་ཕ་རྒན་དེ་ལ་སྤྲོ་ཡོང་ལོང་ད་ནི་སེམས་ཡང་སྡོད་དུ་ཟེར། ད་ཉི་མ་དེ་རིང་ད་དེ་གླིང་ནང་ཞུགས་དགོས་ཟེར་ད་ཕ་རྒན་ཁོང་ནང་འོང་ཟེར་རེད་བསམ་ནས་ཕ་རྒན་གི་ད་ཅི་ཟེར་དགོས་གནང་རྒྱུ་དང་སྐད་ཆ་བཤད་སྟངས་དང་ལ་སོགས་པ་དཔེ་ཞལ་ལས་རེ་ཤ་འོང་ནས་ཧ་ལས་པ་ད་འཇིགས་སུ་རུང་བ་དེ་འདྲ་གི་ཞལ་ཤ་ས་ཨ་མོ་གི། རེས་ཤེར་ཤ། ད་ཁྱོད་ཀྱི་གཅེས་ཕྲུག་ནི་ད་ཉི་མ་དེ་རིང་ད་བཟང་ན་ངན་ན། སྤྱིར་བཏང་གི་བུད་མེད་རེད། དེ་ནང་མི་ཚོགས་ཀྱི་བར་ནས་ཡང་ད་མོ་ཆེས་མཐའ་ཤོས་ནས་ནང་ལ་འགྲོ་སུ་ཡོད་ཟེར་ནས་དེ་ནས་མོ་གི་སེམས་དེ་འདྲ་བསམ་ནས་ཕ་རྒན་དྲན་ནས་དེ་འདྲ་བཟོ། དེ་ནས་མོ་གི་ད་འཇིགས་སྐྲག་ངང་ནས་དེ་ནས་སྒོ་དེ་ཡར་གདོང་ནས་དེ་བཟོ་དེ་རེད། དེ་ནས་སྒོ་ཤས་བཙལ་བྱུང་ཟེར་ད། དེ་སྒོ་ཤས་ཅིག་བཙལ་འོང་དེ་རེད། ཅིག་ད་དེ་རེད། ད་ཧ་ལམ་ཅིག་ཟེར་བ་རྒད་པོ་ལོ་50་ནང་བཙལ་མི་ཟེར་དེ་འདྲ་གི་ཉ་ཅིག་འགའ་ཟེར། དེ་དེ་འདྲ་གི་ཉ་ཡིན་གི་ཟེར། ད་དེ་རྒྱུ་ལ་ཡང་འགྲོ་ལྟ་བཟོ་ཡི་དེ་རེད། ཡ་ཡ་བུ་མོ་མཛེས་མ་ཅིག་འགི་གོ། བུ་མོ་མཛེས་མ་དེ་འདྲ་ཅིག་འགི་ཨ་ཡི་ཟེར་ནས་དེ་ནས་མོ་མགོ་ལ་ཞུ་ལི་བཟོ། ད་ངོ་མ་ཁོ་གཉིས་ཕ་རྒན་ཟིག་ཡོད་ན་མོ་གི་ཕ་ཟིག་ཡོད་ན་ཆུ་ཅན་གི་ལོ་ཆེ་བོ་དེ་འདྲ་ཅིག་འགི་ཟེར། ཡིན་ན་ཡང་ངོ་མ་ད་མོ་པ་ཡ་ཟེར་གི་ན་འདྲ་ཨ་སི་ཟེར་གི་ན་འདྲ། བཀའ་དྲིན་ཆེ་ལགས་ཀྱི་རྒྱལ་མོ་རྣམ་པ་ཁ་དྲོ་ཚེ་རིང་། དེའི་ངོ་སྤྲོད་བཟོས་པ་ནང་བཞིན་དུ་ཅི་ན་ཅི་ཟེར་གི་རྙི་ཡར་འགྲོ་འགྱུར་པ། ད་དེ་འདྲ་ཅིག་ལ་མོ་ངོ་སྤྲོད་བཟོ་འོང་ཙམ་པ་ཁ་རོ་ཁ་རོ་དེ་འདྲ་ཅིག་ལ་ཆོ་མི་བཟོ་རྩིས་ཡོད་ལེ། དེ་ཟེར་བ་ནང་བཞིན་དུ་ངོ་མ་ཅན་གི་དེ་ནས་མོ་ལ་ཡང་ཧ་ལས་པ་ཅི་ཟེར་གི་ར་ཅི་ཅུང་བཟོ་ནས། དེ་མོ་ཡར་ཁྲིད་དེ་སི། དེ་མོ་ཡར་ཁྲིད་དེ་བཟོ་ཡི་དེར་ཁོ་རུ་ཡར་ནང་ད་ཉེ་ས་ནང་འདུག་དེ་བཟོ་ཡི་དེར་དེ་མོ་ད་དེ་ལྟད་མོ་འདི་འདྲ་ཅིག་བསྡད་དེ་བཟོས་ཟེར། ཡ་ཡ་ཡ་དེ་ནས་ཟེར་ནས་ད་མོ་མགོ་ཞུ་ལི་བཟོ་འདི་འདྲ་གི་བུ་མོ་མཛེས་མ་ཅིག་འགི་ཟེར་ནས་ད་ཅི་སྐད་ཆ་ཅི་བཤད་འདི་ཤེས་ར་ཅི་མེད་ལེ་ས་དེ་འདྲ་ར་ཟེར། མོ་སྐད་ཆ་བཤད་པའི་རྗེས་ནས་དེ་ནས་མོ་སྐྲག་ཡང་སྐྲག་དེ་ཟེར། གུ་རུ་རིན་པོ་ཆེ་མཁྱེན། ད་ཅི་ཟེར་དགོས་རེད། བྱ་བ་དེ་ཆེས་ཐེངས་མ་དང་པོ་ད། ཅི་ཟེར་དགོས་རེད། སྣེ་གཅིག་བྱ་བ་སྒྲུབ་མ་མྱོང་གོང་ལ་ཟེར་དགོས་རེད་ལ། གཅིག་ན་དེ་རེད། གཉིས་ན་སྡུག་ཡང་སྡུག་དུ་ངོ་མ་མོ་ཅི་ཟེར་དགོས་རེད། ཉི་མ་དེ་རིང་བུ་དང་ད་འདི་ལམ་གི་ནང་འགྲོ་སོ་རེད་བསམ་ནས་དེ་ཡང་སྡུག་ཡང་ཅི་ཟེར་དགོས་རེད་གོ། ད་མོ་སོང་ན་མི་བྱང་། ད་མ་དེ་ཡང་དྲག་འོང་ན་མི་བྱང་བསམ་ནས་ཡང་དེ་ཡང་དྲན། ད་སེམས་ནང་འདྲ་མི་འདྲ་མང་པོ་མོ་དྲན་སོ་རེད་ལ། དེ་ནས་མོ་ལུས་པོ་མི་ས་མོ་སོང་འདའ་ནས་མོ་དེ་འདྲ་རེད་དོ་ཟེར། དེ་རེད་འོང་ད་དེ་ནས་ཉིན་དེ་ད་སྐྲག་མི་དགོས། ཨ་སྐྲག་མི་དགོས། ཁྱོད་སྐྲག་དགོས་ལེ་མ་དགོས་ཟེར་དེ་འདྲ་ཟེར་ཟེར། མོ་ལ་ཚུར་ད་ཅི་ཅི་འདྲ་ཞིག་བཟོ་དུ་བཟོ་བའི་ད་རེད། དེ་མོ་གི་བསམ་ན། ང་གི་ཕ་དང་འདི་འདྲ་ཅིག་ཅི་ཟེར་དགོས་རེད། ང་གི་ཕ་དང་འདི་འདྲ་ཞིག་ཡོད་ན་བསམ་ནས་ངོ་མ་ཉི་མ་གཅིག་ལ་ང་གི་ཕ་གི་ཡང་ཅི་ཟེར་ང་འདི་འདྲ་ཅིག་ཟེར་མྱོང་མེད་བསམ་ནས་དེ་མོ་ཧ་ལས་པ་སྡུག་དེ་ཟེར། སྡུག་དེ་ཟེར། དེ་ནས་དེ་ང་མ་ད་མོ་གི་ལོ་རྒྱུས་རྒྱུ་མཚན་ཚང་མ་ཅིག་དྲན་ཡོང་ད་དེ་མོ་ངུ་མི་ཡོང་རང་མ་གི་དེ་མོ་ངུ་ག་ཟིན་ཟེར། དེ་ངུ་ཡོད་ཐ་རེད་ད། ད་ལྟ་དེ་ཉི་དེ་ད་སྐྲག་སོང་ནོ་ཡ། ཁྱོད་སྐྲག་མི་དགོས། ཁྱོད་སྐྲག་མི་དགོས། ད་ནི་ཤང་ལེ་མ་རེད། ད་ཚང་མ་ཡོང་མ་ད་ཅི་ཟེར་དགོས། འདི་དང་འདི་ལྟ་བུ་སོང་ནས་འགྲོ་གི་རེད་ཟེར་ནས་ད་ཁོ་གོ་ཡོང་ཅི་བྱ་བ་ད་དེ་རེད་དེ་རེད་རྫི་ས་འགྲོ་སོང་སོང་ཟེར་གི་ད་ཟེར་ནས་མོ་སྐད་ཆ་བཤད་དུས་དེ་ལ་དེ་ནས་མོ་གི་ད་ཨ་ཁུ་ཟེར། མོ་སྐྲག་རྒྱུ་ཟེར་ན་མོ་རྫི་ས་ངོ་མ་སྐྲག་ད་ཟེར། མི་སྐྲག་རྒྱུ་ཟེར་ན་ཡང་མོ་གང་ཡང་མི་སྐྲག་ཟེར། ད་ཚང་མ་ཡོང་མ་འདི་འདྲ་བཟོས་ནས་སོང་ཟེར་རེད་མ་གཏོགས་གི་མོ་ཁེར་མ་ཅི་མ་རེད། མི་སྐྲག་ད་ད་ནི་མོ་ངོ་མ་ཅི་ཉིན་གཉིས་གི་མོ་འདི་ལས་ཀ་འདི་ནང་ཤུལ་ཟེར་ད་མོ་ཤི་ཤི་དགའ་དགའ་གཉིས་ཁ་ནས་མེད་ཟེར། མོ་ལ་ཅི་ཟེར་གི་རེད། ཡོད་ཅིག་གི་ཕ་མ་གཉིས་ཡོད་ཟེར། ཡིན་ན་ཡང་ད་མཇུག་མཐའ་ད་ཕ་མ་གཉིས་འདི་འདྲ་རེད་དེ། དེ་ནས་རེད་ནང་གི་ད་མ་རྒན་དང་ཧ་ལས་པ་གི་ནད་སྡུག་མོ་ཞིག་ཐེབས་ནས། དེ་ནས་མོ་གི་ད་འདི་གོ་མོ་འདི་གི་དེ་ནས་ཁ་རྗེ་ཟེར་རེ་བཟོ་ནས། དེ་ནས་ཉི་མ་རེ་རེ་ཡིན་ན་ཡང་དུས་ཚོད་རིང་ཐག་རེད། ད་ནི་དེ་ནས་ཟླ་རེ་རེ་ཡིན་ན་དུས་ཚོད་རིང་ཐག་རེད་ཨེ་འོང་ན་བསམ་ནས། དེ་ནས་མོ་འདི་བྱ་བ་འདི་སྒྲུབ་སུ་ཡོད་ལེ་ཡིན་ཟེར་ནས། དེ་ནས་མོ་ངུ་ཡོད་ད། དེ་ནས་ཧ་ལས་པ་ཤ་གྲང་མོ་ཚ་དེ་ཟེར། ད་ཉི་དེ་གི་ཤ་གྲང་མོ་ཚ་དེ་ཟེར། ཨོ་མི་ཅང་མི་ཅང་ད་ཁྱོད་ཅང་ལ་མ་རེད། ཨ་མ་རྒན་ཡང་དྲག་འོང་། ཁྱོད་དེ་འདྲ་གི་བུ་མོ་འཇིགས་པ་ཅན་ཟེར། དེ་འདྲ་གི་བུ་མོ་འཇིགས་པ་ཅན་ཟེར་ནས། གང་ལྟར་ཀྱང་ངོ་མ་ཅན་གི་ད་བྱ་བ་སྒྲུབ་རྒྱུ་ཟེར་ག་ཁྱེད་ཚོ་ཤེས་ལེ་ཡ། བྱ་བ་ཞིག་ཅི་འདྲ་ཅི་འདྲ་སྒྲུབ་ན་ཡང་ཧ་ལས་པ་གི་ད་ཅི་ཟེར་དགོས་རེད་གོ། ངོ་མ་ཅི་ཕ་མ་གི་བྱམས་སྐྱོང་བཟོ་བ་ནང་བཞིན་དུ་དེ་ནས་མོ་བྱ་བ་ཡང་དེ་འདྲ་སྒྲུབ་ཐེ་ཟེར། དེ་བྱ་བ་སྒྲུབ་ཚར་བའི་རྗེས་ནས་ཡང་ད་ངོ་མ་ཅན་ད་དེ་ནང་ཞུགས་ཡོང་ཚར་རེད། ད་ན་ཚར་ན་གོ་ཉི་མ་གཉིས་གསུམ་གསུམ་གྱི་གཅིག་ལ་མོ་དེ་རུ་འགྲོ་གི་ཐུག་དེ་ཟེར། མོ་དེ་རུ་སོང་ནས་དེ་འདྲའི་བཟོས་ཟིན་ཡིན་ཟེར། དེ་ནས་དེ་རུ་ཉི་མ་གཉིས་གསུམ་གསུམ་གྱི་འགྲོ་ཚར་བའི་རྗེས་ནས་དེ་ནས་ཅི་ཟེར་ངུ་མི་དགོས་དུས་མོ་ལ་5000་ཡན་ཅིག་བཟོས་རེད། ད་ན་དེ་ནས་སྒོར་མོ་10000་ཅིག་ཏག་ཏག་བྱུང་བྱུང་ཟེར། དེ་ནས་ད་ཁྱོད་སྒོར་མོ་10000་ཅིག་ཡོད་ཟེར། ད་ཁྱོད་དེ་ནས་མ་རྒན་གི་སྨན་ཟ་ཟ་དགོས་གི་ཅིག་བསྟན་ཟེར་ནས་མོ་10000་ཅིག་ཡང་དེ་ནས་མོ་ཅིག་དགའ་གི་ན་ཅིག་དགའ་གི་ན་ངོ་མ་ཅན་གི་དེ་ནས་མོ་འགྱོད་པ་མ་ཚད་བཤད་རྒྱུ་མང་གི་ཟེར། ད་དེ་ནང་འགྲོ་ཚར་འགྲོ་ཚར་ན་ཡང་སྒོར་མོ་10000་རག་འོང་། དེ་10000་དེ་ཕི་ཁ་རྒྱུ་འགྲོ་འདོད་ནས་མ་རྒན་དེ་ཡང་རྫ་གཅིག་ལ་ཡོད། དེ་ནས་ཡང་སྨན་ཁང་གཅིག་བརྒྱབ་ཆོག་རེད་ལ་ཡ། ད་གི་རྫ་གཅིག་ལ་ཡོད་འདུག་ད་ཐང་ཚར་ལེ། དེ་ཡིན་དུས་དེ་མོ་སེམས་དགའ་ནས་དེ་ནས་དེ་སྨན་དེ་སྒོར་མོ་དེ་ཕི་ཁ་ནས་ཡང་སྨན་ཁང་སོང་ཕི་སྤྲད་དེ་ནས་ཡང་རྫ་གཅིག་གི་སྨན་ཁང་གཅིག་ཟེར་དེ་འདྲའི་མོ་གི་བཟོས་ཟིན་ཡིན་ཟེར། དེ་ནས་དེ་འདྲའི་བཟོ་ཚར་ད་དེ་དེ་འདྲའི་དེ་འདྲའི་དེ་འདྲའི་བཟོས་ནས་དེ་ནས་མོ་ད་མདོ་ཅི་ཟེར་གི་ལོ་ཆུང་ཆུང་རྒྱུད་ལ་འགྲོ་དུ་ཡོད་ལ་ལོ་ཆེ་བོ་རྒྱུད་ལ་འགྲོ་དུ་ཡོང་ཡོད། གང་ལྟར་ཀྱང་མོ་འདྲ་མི་འདྲ་ཉག་ག་སྲིད་དེ་འདྲའི་བཟོ་སོང་ཟིན་ཡིན། ད་མོ་གི་བྱ་བ་འདི་ད་འདི་འགྲུབ་སྲིད་ཡོད་ཟེར། འདི་སྒོར་མོ་གཅིག་རག་ལས་དགའ་དེ་དྲིན་ཆེན་མ་དེ་ཡོད་འདི་ས་རེ་རེ་བསྟན་ལས་ཐང་ན་སོང་ནས་མོའི་བྱ་བ་འདི་འགྲུབ་སྲིད་ཡོད། དེ་ནས་མོ་དགའ་དགའ་ཤི་ཤི་ནས་གི་མེད་ཟེར་ནས་དེ་ད་ལྟ་བུ་དེ་ལ་ད་སྐད་ཆ་བཤད་ཡོང་རེད་ཨ། ད་ལྟ་བུ་དེ་ད་མོ་གི་ནེ་རུ་རེད་ལེ། ད་ང་ཚོ་ཁ་ཚོན་ནས་བཤད་ཚར་རེད་ལེ། དེ་ཡིན་དུས་དེ་ནས་མོ་གི་ནེ་རུ་རེད། དེ་ཡིན་དུས་དེ་ནས་ཁོ་གི་ཟེར་ན་ད་ཁྱོད་འདྲ་གི་བུ་མོ་གཟུགས་མཛེས་མ་ལོ་ཆུང་ཆུང་འདི་འདྲའི་གི་ཁྱོད་གི་ལས་ཀ་སྡུག་མོ་ཅིག་ལས་ནས། ཧའི་ཁྱོད་འདི་འདྲའི་ལས་ཀ་སྡུག་མོ་ཅིག་ལས་ཟེར་ཁོའི་སྐད་ཆ་དེ་ཕི་བཤད་དུས་དེ་ནས་མོ་གི་དེ་ནས་མོ་གི་ལོ་རྒྱུས་རྒྱུ་མཚན་ཚང་མ་ཚུར་བཤད་ཡོང་རེད། དེ་ནས་རང་རང་སོ་སོ་སུ་ཡིན་ན་ད་ཅིག་སྨད་འཚོང་མ་སྡུག་ཏུ་གཅིག་རེད་གཉིས་རེད་གསུམ་གསུམ་རེད། དང་རོ་ཅི་ཟེར་དགོས་རེད། ད་རང་གི་རང་རྒྱུད་དེ་ཡང་འདྲ་མི་འདྲ་བཟོ་སོ་རེད་ཟེར་ནས་ཡང་བཤད་མང་པོ་ཆོག་རེད། ད་འདི་འདྲ་ཚང་མ་ཤི་ཤི་དགའ་དགའ་ནས་གི་བཟོ་འདི་བཟོ་ས་འགའ་སོ་ཡོད་ས་མང་གི་ད་ད་རེས་བུ་མོ་འདི་དེ་ནས་འོང་ཐུབ་དེ་ལ་ཡ། དེ་ནས་ད་ཟེར་བཤད་ཡོང་ད་དེ་ནས་བུ་དེ་གི་ཧ་ལས་པ་ཤ་ཚ་སོང་ཟེར། ད་མོ་གི་ནད་པ་ནེ་རུ་དེ་གི་ཤ་གྲང་མོ་ཚ་སོང་ཟེར་ཨ། འོ་ད་འདི་བཤད་པ་ནང་གི་འདི་རེད་ཟེར། ཁོས་དེའི་དེ་ན་གོ་འདི་མ་ཡིན་ཉིན་ངོ་མ་ཅན་གི་བརྩེ་དུང་ཅིག་ཡོད་གི་ན་ན་ཧ་ལས་པ་གི་བུ་མོ་དེ་གི་མ་རྒན་དེ་ཡོད། དེ་ནས་རྐང་པ་འཁྲུ། དེ་ནས་ཁོ་རང་དོ་རེ་སྐྲ་འཁྲུ་རུ་བཟོ། དེ་ནས་སྐྲ་སླ་རུ་བཟོ། དེ་ནས་གོ་ཟི་ཡེ། དེ་ནས་རྒས་ཤོ་རྩེད་མོ་རྩེ་ནས་བསྡད་གི་ཟེར། ཉི་ཀ་མཚན་ལ་ནང་ན་ཉི་མ་ཤ་སང་འདི་མ་ཚ་རིག་གི་མ་གི་སང་ཟིག་གོ་གི་རེད་དེ་སོ། ཨ་ནི་ཤ་ཚ་ཤ་ཚ་ཤ་ཚ་ནི་ནི་རིག་གི་ཀ་ཁ་ཅིག་འཕྲད་འདུག་སོ་སོ་སང་ནས་དེ་ནས་ཁོ་ཧ་ལས་པ་གི་ཤ་ཚ་ནས། དེ་ནས་ཁོ་གི་དེ་ནས་ད་ཁོ་གི་ཡང་དགའ་ས་འདྲ་ཅིག་རེད་ཚར་རེད་ལ་ཡ། དེ་ནས་མ་འགོ་བརྩམས་དེ་ནས་ཁོ་དགའ་ས་འདྲ་ཅིག་རེད་རེད་ལ་མ་ཚད་པ་གི་དེ་ནས་ད་ཁྱོད་ཀྱི་ཟེར་གི་རོ་གི་ཉི་མ་ད་རེས་ཕུ་བཏང་ཚོ་དེ་ཁྱོད་ཀྱི་ཉི་མ་ཁ་ཤས་ཟེར་གི་ན་འདྲ། གནས་སྐབས་ཅིག་ཟེར་གི་ན་འདྲ། དེ་ཚེ་ལ་ཁྱོད་ཀྱི་ཟེར་གི་རོ་ད་འདི་བྱ་བ་དེ་མ་འགྲུབ་ཟེར། མ་འགྲུབ་ད་ན་དེ་ནས་ཁོ་ཅི་ཟེར་གི་རོ་གི་སྒོར་མོ་ག་ལ་གང་ཙམ་ཅིག་ཡོད་ཁྱོད་ངས་ཡང་ཁྱོད་དེ་ནས་ཁྱོད་དེ་བྱ་བ་དེ་མ་འགྲུབ་ཟེར་ནས་དེ་ཕྱི་ཉིན་པ་དེ་ནས་ཁོ་ལ་ཡོད་ཀྱི་སྒོར་མོ་ཁུ་ཡོད་ཀྱི་གི། ད་ཅི་ཟེར་གོ་ཁོ་སྒོར་མོ་80000་ཁོ་གཅིག་གི་20000་ཡོད་ས་ཨ་ཕ་ད་ལ། 20000་ཡོད་ད་ནི་20000་ཀ་བསྟན་ཡོད་ས་ཕོ་ད་ལ། 20000་ཀ་བསྟན་ནས་དེ་ནས་ཁྱོད་ཀྱི་ཅི་ཟེར་གོ་འདི་གི་སྨན་བསྟན་ཟེར་གྱི། དེ་ནས་ཁྱོད་གནས་སྐབས་ཅིག་འདི་ནང་མ་འགྲོ་ད་20000་གི་དེ་ནས་ད་ཁ་ཚོན་ཤོག་རྫ་གཅིག་དེ་མོ་གི་ཁ་རྗེ་ཟིན་ལང་ཚར་ད་དེའི་20000་དག་གི་ད་རྫ་གཉིས་ལ་ཁ་རྗེ་ཟིན་ལང་འགྲོ་རེད་ལ་ཡ། ཁྱོད་ཀྱི་གནས་སྐབས་ཅིག་ད་ཅི་ཟེར་ནས་དེ་ནས་བུ་དེ་གི་ཞང་ནས་དེ་ད་ཁོ་གཉིས་ད་དགའ་ས་འདྲ་ཅིག་རེད་སོང་ཟེར། དགའ་ས་འདྲ་རེད་འགྲོ་ད་དེ་ནས་ཁོ་གི་ནི་རིགས་བྱ་གནས་སྐབས་ཅིག་ལ་མ་འགྲོ་ད་ད་ཅི་འགྲིག་གི་ད་ད་ཟེར་ནས་བུ་དེ་གི་ད་ཟེར་ཟེར། དེ་ནས་མོ་གི་མ་གི་དོ་མ་གི་ཟེར་ནས་དྲང་མོ་ཟེར་ཟེར་ད་ནི་ད་ཤང་ལ་མ་ཤང་ལ་མ་ཁྱོད་གཉིས་ད་ད་དགའ་ས་རེད་ཟེར་ནས་བཤད་ད་རེད། དེ་འོ་ཡ་ཟེར་དེ་སྒོར་མོ་20000་ལོངས་ཐལ་ཟེར་ཟེར། དེ་དེ་འདྲའི་འདུག་འདུག་ད་རེད། དེ་ནས་དེ་སྔ་མ་ད་དང་མོ་གི་ད་ནད་ཁང་ནང་འདུག་འདུག་ད་མ་རྒན་རྒྱལ་ཟེར་ད་ནས་ཁོ་གི་ད་དགའ་ས་ཡིན་ཧ་ཅི་བཟོ་སོ་ས་མང་གི་མོ་གི་ཁྱོད་ཀྱིས་མ་བརྫིས་སོ་ད་སྨན་ཁང་བཟོ་མ་རྒན་མོ་གི་ཡོད། ཁོ་རུ་ཁོ་རུ་དེ་ཕ་རྒྱ་དེ་ད་ཉེ་ས་གཅིག་ནང་འདུག་ཁོ་གཉིས་དེ་འདྲ་བསྡད་དེ་ཁྱེད་རྣམ་པ་སྙིང་མ་ཨ་རུ་མར་གནས་ག་རོ་ཨ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། བྱ་བ་ལང་འགྲོ། ང་འདི་ཁ་པར་སྒོར་མོ་དྲ་གིན་སྐད་ཆ་བཤད་སོ་ལེ། དེ་ནས་དྲ་རྫི་ས་འགག་ཅིག་ཉིན་གང་དྲ་རྫི་ས་ཡོད་ན་ར་ཐང་ཨ། ཁྱེད་ཚོ་ད་ལྟ་དྲ་འགག་ས་མང་གི་པ། དེ་འདྲ་རེད། བཀའ་དྲིན་ཆེ། དེ་ནས་དེ་ཡིན་ཐོ་རེ། དེ་འདྲ་ཟེར་ནས་དེ་ནས་ཁོ་གཉིས་འདུག་འདུག་ད་རེད། དེ་ནས་མ་རྒན་རྒྱལ་བཙལ་ཐོ་རེ་ལ་ད་ཅིག་ཁོ་གཉིས་དགའ་ས་ཡིན་འདྲ་ཅིག་ག་ན་ཟེར་དུ་ཟེར་རེ་ཅིག་མི་ཤི་ཀ་བ་འདྲ་བཟོས་ད་ཁོ་གཉིས་ཀ་ད་ད་དེ་འདྲ་བཟོས་ཁོ་གཉིས་བསྡད། དེ་དེ་འདྲའི་འདུག་འདུག་ད་རེད། དེ་ནས་བུ་མོ་དེ་ད་ཅིག་ཟ་མ་ཉོ་ས་འདྲ་ཅིག་དེ་དགའ་གོ་ཅིག་རྒྱུ་འགྲོ་ཐོ་རེ་བཟོ་དེ། དེ་ནས་མ་རྒན་དེ་ཅིག་ཟས་ཀྱི་ཨང་གི་ཟས་ཀྱི་ཨང་གི་སང་ཟེར་ར་ཅིག་ཁོ་ལ་དེ་འདྲའི་བཟོ་འདུག་ད་ཟེར། དེ་བཟོ་འདུག་ད་ནི་ཁོས་ཡང་ཁྱོད་ཀྱིས་ཤེས་མ་རེད་ལས་མ་ཤེས་ཟེར་ཟེར། དེ་ཉིན་ཞིག་དེ་བུ་མོ་ཡོད་ད་ཅིག་དུས་ཚོད་འགོར་ས་འདྲ་ཅིག་ལ་བུ་མོ་དེ་རྒྱུགས་སོང་སོ། རྒྱུགས་འགྲོ་བའི་རྗེས་ནས་དེ་ནས་མ་རྒན་གི་ཤ་ལ་ཁྱོད་ང་ས་ཅིག་ཤོག་ད་ང་ས་ཅིག་ཤོག་ད་ཟེར་ནས་ཁོ་ལ་སྐད་ཆ་དེ་བཤད་དེ་ཟེར། དེ་ནས་འོ་ཡ་ཟེར་དེ་ཁོ་མ་རྒན་དེ་རྒྱུགས་འགྲོ་ད་ད་མ་རྒན་གཉིས་དོ་རེད། ཁོ་གཉིས་ཀ་སྨན་ཁང་ནང་གི་ཁོ་སྨན་ཁང་ནང་གི་རོགས་པ་རེད་ཨ། ད་ད་མ་རྒན་དེ་གི་མོ་བུ་མོ་གི་དགའ་ས་ཡིན་ལ་ཤེས་སོ་ལེ་མ་རེད་ཨ། ད་ཁྱེད་ཚོ་གོ་ལེ་གོ་དེ་སེམས་ཚོ་མ་གི་ཨོ་བཀའ་དྲིན་ཆེ། ད་ད་ཡོང་ནོ་མ་འབྱུང་འཕྲུལ་ནང་རེད་ཅན་གོ་འདི་ནང་ནས། ད་ཡོང་ནོ་སྙིང་མ་ཀ་འདུག་སྐ་ཨ། བཀའ་དྲིན་ཆེ། ད་དེ་འདྲ་འདྲ་ཁྱེད་ཚོ་གི་གོ་གོ་དེ་སེམས་ཚོ་མ་གི་འབྱུང་འཕྲུལ་ནང་ཐེ་མོ་གི་ད་ཡོང་ནོ་སྙིང་མ་ཀ་ད་གོ་དེ་སེམས་ཚོ་མ་གཅིག་གི་ད་ཨ། བཀའ་དྲིན་ཆེ། ད་འདི་ལོ་རྒྱུས་རྒྱུ་མཚན་ནི་ང་ཚོ་ཁ་ཚོ་མགོ་ནས་འགྲོ་ཚར་རེད། ཁྱེད་ཚོ་ཤེས་དེ་ལས་ཡ། དེ་རེད། དེ་ཟེར་དེ་རེད། དེ་ནས་མ་རྒན་དེ་གི་བུ་ཁྱོད་ང་ས་ཅིག་ཤོག་ད་ཟེར་ནས་དེ་ཟེར་དེ་ཟེར། འོ་ཡ་འོ་ཡ་ད་རེད་ངི་ད་རེད། དེ་དེ་ཟེར་ཡོང་དུས་དེ་ནས་ཁོས་འོ་ཡ་ཟེར་དེ་ཁོ་རྒྱབ་ལ་འགྲོ་ཡི་ད་རེད། དེ་ནས་དེ་སྔ་མ་དེ་ནས་མ་རྒན་གི་ལག་པ་ལ་བཟུང་ནས་རེད་བཟོ། ལག་པ་ལ་བཟུང་ནས་ད་ཁྱོད་གི་ང་མནའ་ཅིག་ཁུར་ད། ཁྱོད་ང་མནའ་ཅིག་ཁུར་ད་ཟེར། ད་བུ་དེ་གི་མནའ་ཁུར་གི་ཟིག་རྒྱུ་མཚན་གང་ཡིན་ལ་ཤེས་མ་རེད་ལ། ངོ་མས་ཁོ་གཉིས་གི་དགའ་ས་ཡིན་ཟེར་ནས་མ་རྒན་ལ་བུ་མོ་དེ་བཤད་སྲོལ་ཡོད་ལེ་ཡིན་ད། འདི་ཅི་ཞིག་ཤེས་འདུག་ལེ་ཡིན་ད། ད་ཁོ་གི་དེ་མགོ་དྲན་གྱི་མ་གཏོགས་སྣེ་ཅིག་ཡོད་མ་རེད། དེ་ཟེར་དེ་རེད། དེ་ཁོ་མནའ་ཅི་འདྲའི་ཁུར་གི་ལེ་འདྲ་སྣེ་ཅིག་མི་ཤེས་ད། ད་མནའ་ཞིག་ཁུར་ཟེར། འོ་ཡ་འོ་ཡ་ད་ཁུར་ཁུར་ཁུར་ཟེར་ནས་ད་མ་རྒན་གི་ལག་པ་བཟུང་དུས་འོ་ཡ་ཁུར་ཁུར་ཁུར་ཟེར་ཡོང་ད། དེ་ད་ཟེར་ཡོང་ད་རེད། འོ་ཡ་ཟེར། དེ་མ་རྒན་གི་དེ་མགོ་ནས་མ་ཚད་སྐད་ཆ་བཤད་ཀྱི་མེད་ཟེར། དེ་ནས་ཁྱོད་ཁ་དྲོ་ཚེ་རེད། ད་ཁྱོད་ང་མནའ་ཁུར་ཚར་རེད། ཁྱོད་སྨན་པ་སར་སོང་ཅིག་དྲིས། མོ་འགྲོ་གི་ནང་ན་འགྲོ་མྱོང་མང་གི་དེ་ཡིན་དུས་ཁྱོད་ཅིག་དྲིས་ནས་དེ་ནས་མོའི་ནད་འདི་ཅི་འདྲའི་རེད་གི། གང་འདྲའི་རེད་གི། དྲག་རྒྱུ་ཡོད་མི་ཅིག་རེད་གི། དྲག་རྒྱུ་མེད་མི་ཅིག་རེད་གི། ཁྱོད་ཀྱི་ཞབས་ཞུ་དུ་ཁྱོད་ཀྱི་ཅི་ཟེར་གི་སྨན་པ་ཅིག་དྲིས་ནས། ཁྱོད་ཀྱི་ང་ལ་སྐད་ཆ་ཅིག་ཚུར་བཤད་རོགས་གྱིས་ཟེར། ཁྱོད་ང་མནའ་ཁུར་ཚར་རེད། ཁྱོད་ང་སྐད་ཆ་དེ་མ་ཙམ་མ་གསུངས་ཟེར། ཁྱོད་ང་སྐད་ཆ་བཤད་རོགས་གྱིས་ཟེར་ནས་ད་བུ་དེ་རེ་བ་ད་རྒྱག་ཡོང་ཟེར། བུ་མོ་མེད་ས་ནས་ཟེར་གི་རེད་ལ། མོས་བལྟས་ན་ད་ངའི་ནད་འདི་ཅི་དྲག་རྒྱུ་གི་སོང་ཟེར་ཞིག་མང་གི་ཟེར་ནས་མ་རྒན་ད་སྐད་ཆ་བཤད་འོང་ད། དེ་ནས་ཁོས་འོ་ཡ་འོ་ཡ་ད་ཁོས་སྨན་པ་ནང་དྲིས་འོང་ཟེར་ནས། དེ་ཁོ་རུ་ཅིག་འགྲོ་ཡི་ད་རེད། དེ་ནང་ཁོ་རུ་གི་ཉེ་རིགས་དེ་འདྲའི་གི་བུ་མོ་ཆོས་སུ་དེ་དེར་སྐད་ཆ་དྲིས། ད་འདི་མ་རྒན་འདི་ནད་དེ་འདྲའི་དྲག་རྒྱུ་ཡོད་རེད་གསུངས་ཡོད་མ། ཅི་འདྲའི་རེད་རེད་ཟེར་ནས་ཅིག་དྲིས་ཐོན་རེད་ལ། འོ་ད་དྲག་རྒྱུ་ཡོད་མ་རེད་ཟེར། དྲག་རྒྱུ་ཡོད་མ་རེད། ད་ནད་ཡག་རྫི་ས་ཡག་མི་འཕར་ཟེར་གྱི་ད་རྫི་ས་རྫི་ས་ཕན་སོ་རེད་མ་གཏོགས་གི། དྲག་ནི་ཤ་དྲག་དྲག་དྲག་ཐུབ་ལེ་མ་རེད་ཟེར་ནས་སྐད་ཆ་དེ་བཤད་ཟེར་ཨ། བཤད་ཟེར། དེ་ནས་བུ་མོ་གོ་ད་སྐད་ཆ་བཤད་དགོས་རེད་ལ། གང་ལྟར་ཀྱང་མ་རྒན་ནད་དྲག་རྒྱུ་མེད་རྒྱུ་ནད་ཆེ་བ་མ་ཡིན་རྒྱུ་བཤད་དགོས་རེད། ད་ཁོས་ཤེས་དོ་རེད་ལ་ཡ། ནད་དྲག་རྒྱུ་ཡོད་མ་རེད་ཟེར་ནས་སྐད་ཆ་དེ་བཤད་འོང་ཟེར། ད་སྨན་པ་གོ། དེ་ཟེར་འོང་ད་དེ་ནས་ཁོ་ཚུར་བཙལ་འོང་ཟེར། ཁོ་ཚུར་བཙལ་འོང་ད་སྒོ་ཁ་དེ་བསམ་མནོ་ར་ཅིག་གཏོང་། ངོ་མ་ད་བཟང་ལ་མི་ཉན་སྐུ་བཟོ་མི་ཉན། ཨ་ཡ་དེ་ནས་ཅི་ཟེར་དགོས་རེད་གོ། དེ་བཟོ་མི་ཉན་ཟེར་ནས་བླ་མ་རྣམ་པ་གོ་གསུངས་དང་གསུང་བཞིན་པ་རེད། དེ་དེའི་ནང་ནས་བཟང་ལ་ཉན་རྒྱུ་ཅིག་ཡོད། ཉན་རྒྱུ་ཅིག་ཅི་རེད་ཟེར་ན་ཅིག་རྔོན་པ་ཅིག་གི་རི་དྭགས་ཅིག་བདའ་ཡོང་སོང་ན་ཡང་དེ་ནས་དེའི་རི་དྭགས་དེ་བྲོས་ཤོར་སོང་ན་ད་དཔེ་ག་ན་ལུང་པ་འདི་སྔ་ནས་ཕར་རྒྱུགས་སོང་ན་མྱི་གཅིག་གི་རིག། ད་ཅི་ཟེར་དགོས། མྱི་དྲང་པོ་བདེན་པ་ཅོ་ཁ་ཅི་ད་ཁོ་བཟང་ལ་ཉན་མ་ཟེར་འདུག་སོ་མ་ལེ། དེ་ཡིན་དུས་ད་བཟང་ལ་ཉན་ས་མང་གི་སོང་ན་འདི་ནས་ཕར་རྒྱུགས་འཛུལ་དགོས་དོ། རྔོན་པ་དེ་ཕྱི་སོ་རྒྱུགས་ནས་རི་དྭགས་དེ་བསད་འགྲོ་རེད་ལེ། དེ་ཡིན་དུས་དུས་དུས་བཟང་ཅིག་ལ་ཆོག་ཟེར། འདི་རི་དྭགས་འདི་ནས་མི་སོང་མ་ད་མུ་གེ་ཅིག་མི་སོང་ཟེར་ཞིག་འདྲ་འདྲ་དང་ཡང་ན་དེ་མེད་ས་ཅིག་སོང་ཟེར་ནས་ལམ་ཞིག་བསྟན་དགོས་ན་ད་དེ་རི་དྭགས་དེ་སྲོག་ཤོར་འགྲོ་ལེ། དེ་ཡིན་དུས་བཟང་ལ་ཆོག་ཟེར་ནས་གསུངས་ཡོད་ས་ཅིག་ངས་གོ་གོ་མྱོང་ཡོད། དེ་ནས་ཁྱེད་རྣམ་པ་གོ་ཡང་དགོངས་སུ་ཡོད་ཀྱི་རེད་ཨ། དེ་འདྲ་རེད། དེ་ནས་དཔེ་དེའི་ནང་ཡོད་འདི་ད་ཁོ་གི་ངོ་མས་བཟང་ལ་ཉན་ལེ་མ་ཁོ་གི་མནའ་ཁུར་ཚར་རེད། ཡིན་ན་ཡང་ཁོ་གི་ཟེར་དགོས་ན་དེ་བས་ཀྱང་གི་འདུག་རེད། ད་ཅི་ན་དོང་ནི་ནད་ཅི་ཟེར་གོ་རི་བོ་འདྲ་ཅིག་སྐྱེ་ནས་ད་སང་ཉིན་ཤི་དང་གནངས་ཉིན་ཤི་ཟེར་ནས་དེ་འདྲ་གི་ནད་ཅིག་རེད་འདུག་རེད། དེ་དེ་ནི་ད་ཁོས་འདི་སྐད་ཆ་སྐད་ངན་ཅིག་ཤོད་ད་བརྒྱ་ཆ་100ཇེ་སྡུག་ཏུ་འགྲོ་རྒྱུ་རེད་ལ་ཡ། དེ་ཡིན་དུས་དེ་ནི་ཁོ་གི་བསམ་བློ་ཅིག་འཁོར་ནས་འོ་ད་ད་རེས་ཅི་རེད་ན་ཅི་རེད་ཁོས་ད་བཟང་ཅི་མ་ལ་རང་ལ་རེད་བཟང་དེ་ཁོ་ནང་ལ་བཙལ་འོང་ས་ཨ། བཙལ་འོང་ད་དེ་ནི་མ་རྒན་གི་ད་ཞལ་ལ་ཅི་ཟེར་ཅི་ཟེར་ང་བུ་མོ་མ་ཚེ་ཁ་རྫུ་ཅི་ཟེར་ཟེར་དྲི་འོང་ད་རེད། དེ་ཁོ་གི་འོ་ད་ཁྱོད་ཤང་ས་མང་གི་ཟེར་དུ་ག་ལེ་ག་ལེ་བཟོ་དུ་ད་སྨན་ཁང་ནང་ཡིན་རི་ཅོག་མི་འདུག་གི་རེད་ཟེར་མ་དྲག་འགྲོ་ས་གི་ཟེར་དུ་འཛིན་ནི་སྐད་ཆ་དེ་བཤད་ས། དེ་དེ་བཤད་འོང་ད་རེད། དེ་ནི་སྨན་པ་གི་འུ་ཚོ་དེ་མ་རྒན་ཆེན་མོ་འོ་ད་བདེན་མི་འཇུ་ཟེར། ད་ཁྱོད་ང་སྐད་ཆ་ཡག་པོ་བཤད་མ་དེ་ང་བདེན་མ་ཚ་མི་འཇུ་དུ་ང་ནད་དུ་རང་མི་རང་ང་རང་གི་ལུས་པོ་ཤི་དུ་ཟེར། རྒྱུ་མཚན་ཅི་རེད་ཟེར་ན་མོ་སྔ་མ་འདྲ་ཅིག་བ་ཅི་དོ་ད་རྫི་ས་ན་དེ་ན་ཅིག་སྨན་རེ་འཐུང་དང་འདྲི་ཟུག་ག་ན་ཅིག་དོང་འགྲོ་ཅི་འདྲ་ཅིག་དེ་སྔ་མ་འདྲ་ཅིག་ན་མོ་སྤྲང་མོ་ན་ནི་ཧ་ལས་པ་དེ་རེད་ཟེར་རེད། མོ་སྨན་ཁང་རྒྱག་ནི་མོ་རྫ་གཅིག་གཉིས་འདྲ་ཅིག་མོ་ཚུད་མ་ཚ་ཐུབ་མ་དེ་མོ་དྲག་དེ་ཟེར། ད་ད་ལྟ་འདྲ་ཞིག་བ་ཅི་དོ་ཅི་ཟེར་གོ་རེ་གོ་ཡང་དེ་རྫ་གཅིག་གཉིས་ཚུད་ཐག་ཇེ་ཉེ་ཉེ་ཇེ་ཉེ་ཉེ་རེད་འོང་ཟེར་གོ་ཟེར། སྔ་མ་རྫ་སང་ཚང་ཤང་ར་མེད་སྨན་ཁང་རེ་ཚ་བ་དེ་རྒྱ་རྫ་གཉིས་ཚང་ཚུད་ཐག་འོང་རྒྱུ། ད་རྫ་རེ་རེ་ཚང་ཚུད་ཐག་འོང་རྒྱུ། ད་རྫ་རེ་རེ་ཚང་ནི་སྒོ་མོ་ཅི་སྨན་རེ་རྒྱ་དུ་ཟུག་དེ་ན་སྒོ་དང་རོ་ཅི་ཟེར་གོ་རེ་དེ་ད་ཚུད་ཐག་ཅིག་དང་ཡང་ཉི་མ་25 འདྲ་ཅིག་ཚུད་ཐག་འོང་རྒྱུ། དེ་ནས་ཡང་དེ་རྗེས་ནས་ཡང་ཅི་མོ་སྨན་བསྟེན་ཁ་རྒྱ་དེ་ནང་ཉི་མ་20ཚུད་ཐག་འོང་རྒྱུ། མོའི་ནད་འདི་ཚུད་ཇེ་སྡུག་ཇེ་སྡུག་ཇེ་སྡུག་སྨན་པ་ཕན་ཅན་གི་སྨན་གི་ཕན་མི་ཐོགས་ཇེ་སྡུག་ཇེ་སྡུག་མོ་གི་རེད་འདུག་སོ་ཤི་ད་ཟེར། ཁྱོད་ང་སྐད་ཆ་གསུངས་དེ་ངས་ཁྱོད་སྐད་ཆ་གསུང་སྣང་མ་ཤར་དེ་གསུངས་དེ། ད་གསུངས་ན་གསུངས་ཅི་མི་ཤང་ད་གང་ལྟར་ཀྱང་ང་གི་ལུས་པོ་ང་གི་ཧ་ལམ་ཧ་ལམ་ཤི་འདུག་ད། ད་མོའི་ནད་འདི་དྲག་རྒྱུ་མེད་རྒྱུ་ནི་ད་བརྒྱ་ཆ་100རེད། མོ་ནད་འདི་དྲག་རྒྱུ་ས་མང་གི་ཟེར། དེ་ཡིན་དུས་དེ་ནི་མོས་ཐེངས་མ་མང་པོ་དྲན་ཐེངས་མ་མང་པོ་དྲན། ད་ངོ་མ་ཅན་གི་ངི་བུ་མོ་འདི་གི་ཤ་ཚ་སྙིང་རྗེ་མོ་ཅི་ཟེར་གོ་སྨན་ཁང་འདི་འདྲ་ཅིག་གི་ནང་ལ་བཞག་དེ་ནི་མོ་ཅི་ཟེར་གོ་སྒོ་ཕྱི་སོང་ནས་ཟ་མ་ཁུ། སྨན་ཁང་ནང་ལ་མོ་སྒོ་ཕྱི་ལ་མ་ཚ་བོད་མོ་ཅི་སྨན་རྗེས་འདི་འདྲ་བཟོ་ཤོག་འདི་སྒོར་མོ་ཅི་འདྲ་འདྲ་གི་ད་འཕྲི་མང་པོ་ཅིག་དང་བཟོ་འགྲོ་སྲིད་མེད་ན་ཡང་ན་འདི་གི་བྱ་བ་ཅིག་ཅི་ལྟ་བུ་ཅིག་འདྲི་སྲིད་ན་བསམ་ནས་དེ་ནི་མོའི་བུ་མོ་དང་ཧ་ལས་པ་ཤ་ཚ་སྙིང་རྗེ་དང་དེ་བཟོ་ཡི་ཐོ་རེ་དེ་ནི། ད་མོ་ཤི་ཅན་ཞིག་ན་མི་ཤི་སོང་ན་དགའ་གི་དྲག་ཅན་ཞིག་ན་དྲག་འོང་ན་ནི་མོའི་བུ་མོ་ལ་ཅི་ཟེར་དགོས་རེད་གོ་རོགས་པ་བཟོ་ཆོག་ད་ཁོང་མ་ཡིན་ཉིན་ད་ལྟ་འདྲ་ཞིག་ན་མོ་ཡང་ལོ་ཆེ་པོ་ཅི་མ་རེད། ཁོང་གཉིས་མཉམ་གཅིག་ཏུ་ལས་ཀ་ལས་འགྲོ་ཆོག་ད་དེ་ད་མོ་གང་ལྟར་ཀྱང་མོ། ཡིན་ན་ཡང་ལོ་ཡག་དྲག་ཅིག་གི་མོ་ལ་དེ་ཡིན་ནི་མོ་ཅིག་ཤི་སོང་ནི་དགའ་སོང་ནི་མོས་ངོ་མ་ཅན་མོ་ཉི་མ་རེ་ལ་བསྡད་ན་ཅི་ཟེར་ངས་འདི་བུ་མོ་འདི་ལ་སྡུག་གི་འདུག་སྡུག་གི་འདུག་ང་འདི་སང་ད་འོང་ལ་ཡོད་ཚད་འདི་གི་འདི་སྒོར་མོ་ཁྲི་མང་པོ་ཅིག་བཏང་ཅེ་མོ་ཤི་ཚར་བའི་རྗེས་ནི་ད་ང་བུ་མོ་འདི་བཏང་ཅི་འདི་སོ་གི་རེད། མོ་མཇུག་བཟོ་མི་ཤི་རྗེས་ཡིན་ན་ཤི་འགྲོ་བ་ཤོག་ཟེར་ནས་མོས་སྨོན་ལམ་འདེབས་སོ་ད་ཤི་རུ་མ་བཟོ་ད་ཟེར། དེ་ནས་མོ་ང་རུ་གི་ཐེངས་མ་མང་པོ་དྲན་ནས་ད་ང་རུ་གི་ཅེ་སུ་ཅེ་ནས་མི་རོགས་མེད་བཟོ་ནས་ད་བཟོ་བ་དགའ་དུ་སོང་ནས་ད་སུ་སྨན་འདྲ་འདྲ་མི་འདྲ་ཅི་རང་འཐུང་ནས་མོ་ང་གི་རོགས་མེད་བཟོ་དགའ་སོང་ནས་མོ་ད་འཐུང་དགའ་དུ་སོང་ནས་མོ་འཐུང་ཆོག་ཆ་གི་རེ་རེ་དགའ་སོ་ཟེར། ཡིན་ན་ཡང་མོའི་བསམ་མནོ་རེ་འཁོར་ན་མོ་ཅི་ཟེར་དགོས་རེད་གོ། མོ་ཆུང་ཆུང་དུས་ད་ལོ་ཆུང་དུས་སྐབས་སུ་མོས་ཅི་ཟེར་དགོས་རེད། ད་ཁོ་ར་ས་ཕ་མ་གཉིས་ཀྱི་རྩ་ལ་ཡོད་དུས་དེ་ནས་ཕ་མ་གཉིས་དེ་ཆོས་པ་གཉིས་ཡིན་ཟེར། དེ་ཡིན་དུས་དེ་ནས་བླ་མ་རྣམ་པ་ས་ནས་ཆོས་བཤད་འདུག་པའི་སྐབས་སུ་དེ་ནས་ཅི་ཟེར་དགོས་རེད་གོ། རོགས་མེད་བཟོ་ཡིན་དུས་ཧ་ལས་པ་གི་སྡུག་དེ་ནས་ཅི་ཟེར་དགོས་རང་གི་རང་སྲོག་བཅད་ད་ང་ཚོས་ཅི་ཟེར་དགོས་རེད་གོ། རང་སྲོག་བཅད་འགྲོ་སོ་མ་ཚད་པ་གི་ད་རེས་ཁྱོད་གི་རང་སྲོག་བཅད་ན་སྐྱེ་བ་རྗེས་མ་ལ་ཡང་ཁྱོད་གི་ཅི་ཟེར་དགོས་རང་སྲོག་500་ཐམ་པ་དུ་ད་དེ་སྡིག་པ་ནད་མེད་དག་གི་དེ་ནས་བཅད་དགོས་ཟེར་ནས་དེ་ནས་བླ་མ་གཅིག་གི་ཆོས་དེ་འདྲ་ཅིག་གསུངས་ཏེ་དེ་ནས་ད་ཕ་མ་གཉིས་གོ་ཅི་ཟེར་དགོས་རེད་གོ། ཚུར་ཡང་ནས་ཡང་ནས་ཁོང་གཉིས་གོ་བཤད། དེ་འདྲ་བཟོ་དུས་ཁོང་ར་ས་དེ་འདྲ་གི་དོན་དག་ཅིག་བུ་ཟིག་རེད་ཟེར། དེ་དོན་དག་བུ་ཞིག་ཐོན་རེད། དེ་བླ་མ་དེ་དེ་འདྲ་ཆོས་རེད་གསུངས་ནས་ཤ་ཚ་ད་མོ་རུ་མོ་གི་རང་སྲོག་བཅད་ཚར་ན་ཡང་ད་དེ་སྐྱེ་བ་དེ་500་དེ་ནི་རང་སྲོག་ཏག་ཏག་གཉིས་བཅད་དགོས་དེ་འདྲ་ཡིན། སྡིག་པ་ནད་མེད་དེ་འདྲ་ཡོད་རེད་གསུངས་ཏེ་ཕ་མ་གཉིས་གོ་དེ་འདྲ་ཟེར་ནས་ཁ་གཉིས་སྐད་ཆ་བཤད་དེ་ན་མི་གོ། བླ་མ་རྣམ་པ་གསུངས་དེ་ན་མི་གོ། དེ་དེའི་ཆེད་དུ་མོ་ང་གི་ད་རང་སྲོག་དུ་མ་ཟད་བཅད་མི་ཕོད་ད་ཟེར། བཅད་མི་ཕོད་ད། ད་མོ་ད་རེས་ལུས་རྟེན་འདི་ལ་མོ་ཚ་ན་ཚ་ན་ན་ན་ཤི་ན་ཤི་ཅི་མི་ཅི་རེད་སོང་ན་མོ་ཤི་ཆ་ད་ན་ད་ཡང་རྗེས་མའི་ལུས་རྟེན་འདི་ལ་མོ་ཡང་ད་རེས་ནད་མེད་དག་གི་ཡང་རང་སྲོག་བཅད་ཡ་གཅིག་བཅད་གི་ན་ཅི་དང་གཉིས་བཅད་གི་ཅི་གསུམ་བཅད་གི་ཅི་ས་500་ཐམ་པ་ད་དེ་སྡིག་པ་དག་གི་མོ་ཅི་ཟེར་གི་རེད་གོ། ད་རེས་ཅི་ཐེངས་མ་དང་པོ་མོ་ང་གི་རང་སྲོག་བཅད་གི་དག་གི་མཇུག་མཐའ་ལ་དེ་འདྲ་གི་རང་སྲོག་མང་པོ་བཅད་གི་རེད་ཟེར་ད་བླ་མ་དེ་དེ་འདྲ་གསུངས་ཏེ་དེའི་ཆེད་དུ་དེ་ནས་མོ་ཅི་ཟེར་གི་རང་སྲོག་བཅད་གི་ན་ཡང་བཅད་མི་ཕོད་ད་ཟེར། མི་ཕོད་ད་མ་གཏོགས་གི་ཅི་ཟེར་གི་མོ་ད་རེས་ཤི་ཡ་ད་རེས་ལུས་རྟེན་འདི་དེ་ནས་མོ་ངོ་མ་ཅན་གི་ཅི་ཟེར་གི་རེད། ཚུལ་དེ་འདྲ་གི་སྡིག་པ་ཅིག་མེད་ན་ན་མོ་ང་བཅད་ཐུབ་མི་ཐུབ་ཐེ་ཚོམ་མང་གི་ཟེར། ཅི་ན་མོ་ཅི་ཟེར་གི་རེད། ད་ལོ་ཆུང་བའི་སྐབས་སུ་ནི་དྲིན་ཆེན་ཕ་མ་གཉིས་ཀྱི་རྒྱབ་ལ་ཡོང་ཟེར། ད་རྗེས་སུ་ག་ལེ་རེད་མོ་ཅིག་བརྩེ་དུང་འདྲ་ཅིག་ཤི་འོང་ལེ་འདོད་ནས་དེ་ནས་མོ་ཅི་ཟེར་གི་གཉེན་དེ་དང་མཉམ་དུ་ཐུག་དེ་ནས་དེ་ནས་མོ་གཉེན་དེ་རྒྱབ་ལ་འོང་ཟེར་རེད། གཉེན་དེ་རྒྱབ་ལ་འོང་ན་ཡང་ཁོ་གཉིས་སེམས་དགའ་སེམས་སྐྱིད་ནས་མོ་འོང་ཟེར་རེད། དེ་མཇུག་མཐའ་ནི་མོ་སྡུག་བསྔལ་ཅིག་མ་གཏོགས་བདེ་སྐྱིད་ཅིག་རེད་མ་རེད་ཟེར། དེ་ཡིན་དུས་མོ་ཤི་ཐུབ་ད་ཟེར། དེ་ད་ལྟ་འདྲ་བྱུང་བ་ཅིག་ད་རང་ལ་ཡོད་རྒྱུ་བུ་རྒྱུ་ཁེར་མ་དེ་རེད། ངོ་མ་མོ་ཅི་ཟེར་གི་རེད་གོ། སང་ད་འོང་ལོ་ཚེ་ཡག་རྒྱུ་མེད་རྒྱུ་དཀའ་ལས་གང་ཚང་སོ་སོ་སོ་དེ་སྔ་མ་དེ་མོ་ནི་ཡག་དྲག་རྒྱུ་མེད་ལས་མོ་ང་ཤི་དེ་མོ་ཅིག་ཤི་འགྲོ་བ་ཅིག་དེ་མོའི་བུ་མོ་དེ་གི་དང་དུ་ཅི་འདྲ་སོ་སེ་ན་སང་ནས་མོ་ཐེངས་མ་མང་པོ་ཤི་གི་ས་སང་འདི་ནི་ད་དེ་སོང་ལན་500་ད་མོ་རྗེས་མ་ཡང་ཡོང་བྱུང་སོ་དེ་འདྲ་བཟོ་གི་ཟེར་འོང་ད་དག་མོ་ཤི་མ་ཕོད་འདེད་དེ་ཡོད་ཟེར་ནས་སྐད་ཆ་བཤད་དོ། ད་ནི་ཧ་ལས་པ་ཧང་སང་གི་དེ་ནི་ཤ་གྲང་མོ་ཚ་སོང་སོ། ད་ཁོ་ཚོང་སྐད་ཆ་གོ་འདུག་སོ་རེད་ལས། བུ་མོ་དེས་སྐད་ཆ་བཤད་ན་ད་ནང་ནང་ཉི་མ་ཞིག་ལ་ཁོ་གཉིས་མཉམ་པོ་འགྲོ་འདུག་ཚོ་ཁོ་གཉིས་དགའ་ས་རེད་ལ་ཡ། བཀའ་དྲིན་ཆེ། ལག་ཅིག་རྗེས་རྣམ་པ་བཀའ་དྲིན་ཆེ། ཁྱེད་རྣམ་པ་གི་ཡིན་གཅིག་མིན་གཉིས་སྙིང་མ་ཨ་རུ་མ་རུ་གནས་འོང་རོགས། དེ་ནི་ལག་ཅིག་ཆུང་ཆུང་རེ་ཁྱེད་རྣམ་པ་གི་རྗེས་འོང་རོགས་ཅིག་ཨ། བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཁ་དྲོ་ཚེ་རིང་། བཀའ་དྲིན་ཆེ། དེ་རེད། དེ་ནི་དེ་ཡིན་ཐོག་ནས་ལ། ཅི་ཟེར་དགོས་རེད་གོ། མོ་དེ་འདྲའི་དྲན་ད་ཟེར། དེ་འདྲའི་སྐད་ཆ་བཤད་འོང་ད་བུ་མོ་དེ་གི་ཡང་གསང་ཚིག་སྐད་ཆ་ཅིག་ཤོད་ཡོད་ན་མོ་ང་རུག་ཅི་ཟེར་དགོས་རེད། ལུས་པོ་བཙོང་ཅི་མི་དགོས་ཅི་བདུད་མོ་རེད་སོང་ན་ང་དྲིན་ཆེན་མ་དེ་ཅི་ཟེར་དགོས་རེད། ཉི་མ་རེ་རེ་ལ་ཟླ་བ་རེ་རེ་ལ་མོ་ཅི་ཟེར་དགོས་རེད། ཡ་ཚེ་རེ་རིན་ཁྲ་ཐོག་ནས་དེ་ནི་མོ་ང་གི་འགྱོད་པ་མེད་ཟེར། མོ་མ་འོངས་པ་ལ་མོ་ཅི་མི་དགོས་ཅི་རེད་འགྲོ་ཆེན་ཆེན་ན་མོ་འགྱོད་པ་མེད་ཟེར་ནས་མོ་རང་གི་ཅི་ཟེར་དགོས་ལུས་པོ་ཕི་བཙོང་འདུག་ནས་དེ་ནི་མ་རྒན་གི་སྨན་རྗེས་ཟིན་བཟོ་དེ་འདྲའི་བཟོ་སོ་རེད། མ་རྒན་གི་ཡོང་ནས་གསང་ཚིག་འདྲ་བྱས་ན་ད་ང་བུ་མོ་དེ་ཅི་ཟེར་དགོས་རེད་གོ། ག་འདོན་དུ་ཡ་ཁུ་ཁྲུ་ལས་སོ་ངོ་མ་ཅན་གི་རེད། ལྷ་རིན་པོ་ཆེ། དེ་འདྲ་ཟེར་ནས་བཤད་དགོས་གོ། དེ་འདྲ་ཟེར་བཤད་འོང་ད་དེ་ནས་མ་རྒན་གི་ཡོང་ཅི་ཟེར་གོ། མོ་ཡ་ཅིག་དྲག་སོང་ནས་སང་ཅིག་རེ་བ་ཞིག་ག་ན་མོ་མི་འཇུག་ལ་ལ་ཞིག་ཤ་སོང་ནས་མི་འཇུག་ལ་ལ་ཞིག་ཤ་སོང་ནས་ད་ནི་བུ་མོ་འདི་ལ་སྡུག་བསྔལ་ཅིག་རེད་ལ་མ་ནང་པའི་མོ་ཡ་དྲག་ས་མི་སོང་ནས་ཡོང་ཡ་ནང་དེ་ནས་ཅིག་སྐད་ཆ་ཅིག་བཤད་འོང་ད་ནས་ཁོ་ཧ་ལས་ཧ། མི་ཚེ་འདི་དེ་ནི་ད་འདི་འདྲ་ནི་གི་ཤ་ཚ་མོ་ཅིག་ཡོད་ཀྱི་མ་རེད་བསམ་སོང་། ཨ་ཁོ་གི་ཡོད་ཀྱི་མ་རེད་བསམ་སོང་། བུ་མོ་དེ་གི་ནི་མ་དྲན་རང་ཀ་ཁ་ཅི་རྒྱལ་དགོས་ན་ངོ་མ་མྱི་རྒད་པོ་རྒད་དང་འདྲེ་འདྲ་ཅིག་འགྱུར་འགྲོ་དགོས་ན་ཡང་འགྲོ་སྲོལ་རེད་ལ། ལོ་ཆུང་ཆུང་ངོ་མ་ཧ་ལས་པ་ཆུང་ཆུང་འགྱུར་ལ་ཡང་འགྲོ་སྲོལ་ཡོད་རེད། གང་ལྟར་ཀྱང་ད་དེའི་དུས་མེད་མི་ནང་མོ་ཞུས་ཚར་རེད་ལ་ཡ། དེ་ཡང་མ་རྒན་ཅི་ཟེར་གི་ཚེ་རིང་ས་རེད་བསམ་ནོ་དང་མ་རྒན་གི་ནི་ད་བུ་མོ་འདི་ག་ལས་རིང་འགྲོ་ས་གི་མོ་ཚེ་ཐུང་ར་རེད་བསམ་ནོ་དང་། ཨོ་ཧོ། ཤ་ཚ་ཤ་ཚ་སོང་། བཀའ་དྲིན་ཆེ། ལག་ཅིག་རྗེས་མ་རྣམ་པ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། ཐུགས་རྗེ་ཆེ། དེ་རེད་ཟེར་བ་དེ་ནི་ཁོ་ཧ་ལས་པ་ཤ་ཚ་འོང་ས་ཨ། ཤ་གྲང་མོ་ཚ་འོང་ས། དེ་ནས་འདི་འདུག་འདུག་ཐ་རེ། དེ་ནས་ཅི་ཟེར་གོ། ད་མ་རྒན་དུ་ཤང་འདྲ་མང་གི་སང་དེ་ལ་ཅི་སེམས་སྡུག་ཏག་ཏག་ཉིན་བཟོ་ནི་མ་རྒན་འདུག་འགྲོ་དུ་ཟེར། ད་ཅི་པ་རེ་པ་རེ་མོ་རུ་ཚུར་ཐ་འོང་གི་འདྲ་ཅིག་ག་ཟེར། ཕི་ཟི་རྗེས་ནས་ཧ་ལས་པ་ད་ཁ་ཤས་ཟེ་འདྲ་འོང་གི་འདྲ་མང་གི་ཟེར། ད་རེད་དེ་ཡ། ད་རེད་དེ་ཡ་ཟེར། ད་ཉིན་ས་ནང་འདུག་འདུག་ཐ་རེ། ཁོ་རུ་ད་དེ་དེ་རྗེས་ལ་ད་ཁོ་རུ་ཡང་ནད་པ་རེད་ལ་ཡ། ཁ་ཉིན་འདུག་འདུག་ཐ་རེ། དེ་ནས་རེད་ད་ནི་ད་མ་རྒན་དེ་ཅི་སོང་ཟེར་གི་བུ་མོ་དེ་ཅི་བཤད་དེ། དེ་ནས་ཁོ་ཚང་མ་སྐད་ཆ་ཕར་ཚུར་ནང་གཉིས་ཀ་གོ་འདུག་སོ་རེད་ལ་ཡ། གོ་འདུག་ད་དེ་མ་རྒན་དེ་པ་རེ་པ་རེ་ཅི་ལ། ཨ་ར་ད་རེད་དེ་ཡ། ད་བ་དེ་ཡ་ཟེར་ནས་དེ་འདྲ་ཟེར་འདུག་ཟེར། དེ་ཁྱོད་ད་བ་དེ་དོ་ད་རེད་དེ་ཟེར་ནས་ཁྱོད་ཨ་ར་ར་ཟེར་ནས་ད་རེད་དེ་ཟེར་ནས་ཁྱོད་ཡག་དྲག་ནས་ཁྱོད་ད་ཟེར་འདུག་རེད། ཁྱོད་ཅི་རེད་འདུག་ཟེར་འོང་ད་རེད་མ་རེད་ཟེར། མ་རྒན་གི་ད་མོ་ཟི་ཅེ་ཟེ་ཟེ་རེད། མོ་ཅེ་ན་ན་རེད། ད་མོ་མཇུག་སུ་ཤི་འགྲོ་ཞིག་རེད། ད་བ་ལེ་རེད་ཟེར། ད་ཤ་ཚ་མོ་གི་རང་མེད་བཟོ་དགོས་ན་ནི་ད་གསུང་ལན་མོ་དེ་ནི་མི་དག་གི་སུ་ད་ཅི་ཟེར་གི་500ཐམ་པ་སྐྱེ་དགོས་ཟེར་གི་ད་བླ་མ་གི་ཤེས། ད་བླ་མ་གི་ཆོས་ཐེངས་མ་གཅིག་ཆུ་ཚོད་གཉིས་གསུམ་གཅིག་གི་རིང་དུ་སོང་ན་དེའི་གདམས་ངག་དེ་ཁེ་རུ་མ་དུ་མོ་གི་ད་མི་ཚེ་གཅིག་ལ་དེའི་གདམས་ངག་དེ་སེམས་བཟུང་བའི་གི་ཕན་ཐོགས་ཟེར་གི་རེད་ལ། ཕན་ཐོགས་དག་གི་དེ་ནི་མོ་གི་ཅི་ཟེར་གི་མྱི་གི་དུས་ཀྱི་བསྡད་ན་ཡང་མོ་གི་རང་སྲོག་བཅད་མ་ཆ་ཚུལ་ལ། བུ་རྒྱུད་དུ་ཤ་ཚ་བསྡད་ན་ཡང་མོ་གི་རང་སྲོག་བཅད་མི་ཆ་ཟེར་གི་གཙོ་བོ་ནི་དེ་ནི་བླ་མའི་གི་ཆོས་བརྒྱ་ཆ་100མང་པོ་ཅིག་གསུང་གི་རེད། ཆུ་ཚོད་གཅིག་གཉིས་ཅིག་གསུང་གི་རེད། དེ་ནི་གདམས་ངག་སེམས་ལ་བཟུང་མ་བཟུང་ད་རང་རང་སོ་སོ་རག་ལས་རེད་ལ་ཡ། སུ་དང་སུ་ཡིན་ན་རང་རང་སོ་སོ་རག་ལས་རེད། དེ་དེའི་གདམས་ངག་ཁེ་རུ་མ་ལྟ་གི་དེ་ནི་ད་ལྟ་དེའི་ནང་མི་དེ་གི་མི་ཚེ་འདི་ལ་དེ་ཕན་ཐོགས་རེད་ལ་ཡ། ད་རང་སྲོག་བཅད་མི་ཐུབ་པ་དེ། ད་མོ་ནད་ཚུད་ནའང་ད་མོ་མགྱོགས་སུ་ཤི་རྒྱུ་རེད་ཟེར། ད་ཤི་སོང་ན་དེ་མོ་དགའ་དེ་ཟེར། ད་ཤི་སོང་ན་ནང་པའི་ཡང་འགྲོ་ས་མང་གི་དེ་བཟོ་ཡི་ཐོ་རེད། ད་མོ་མཇུག་ལ་ལ་ཤི་སོང་ན་ངའི་བུ་མོ་འདི་སྡུག་ཅི་རེད་ལེ་མ། མོ་མཇུག་ལ་ལ་ཅི་མ་ཤི་དེ་ན་ད་འདི་དང་ད་བཟོ་ནི་མོ་ཅི་ཟེར་དགོས་རེད། སྒོར་མོ་ད་གཉིས་ཀྱི་སྨན་ད་གཉིས་རྒྱོ་དེ་ད་ན་མོ་ཤི་ཚར་བའི་རྗེས་ནི་ད་དང་སུས་བསད་ཡོང་རེད་ཟེར། ངའི་བུ་མོ་འདི་བསད་མི་སུ་ཅི་ཡོད་མ་རེད་ཟེར་ནས་དག་དེ་མོ་གི་ཟེར་ན་ཨ་ར་ཟེར་ནས་ཟས་རྒྱས་འོང་ཐར་ནས་ཨ་ར་ཟེར་ནས་མོ་ཟས་ནས་མི་རོ་ནས་རྒྱས་སོ་རེད། ད་ན་ད་བ་དེ་དོ་རེད་ཟེར་ཟེར་ད་མོ་ང་མཇུག་སུ་ཤི་ལོ་རེད་བསམ་ནས་དེ་ནས་མ་རྒན་དེ་འདྲ་ཟེར་ནས་སྨོན་ལམ་འདེབས་སོང་གི་ཟེར། དེ་ནས་བུ་དེ་ཧ་ལས་པ་ཧ་ལས་པ་ཤ་ཚ་སྙིང་རྗེ། དེ་ནས་ངོ་མ་ཅན་གི་ད་ཁོ་ཕ་ཁ་ནས་བསྐོར་ནས་ཉིན་ནང་མཆི་མ་འཇག་མི་གི་རང་མ་ཙམ་མང་གི་ཟེར། དེ་བུ་བུ་མོ་དེ་མ་རྒན་དེ་གི་བུ་རྒྱུད་བསམ་ནོ་དང་ཟེར། བུ་རྒྱུད་དེ་གི་མ་རྒན་བསམ་ནོ་དང་ཟེར། མ་རྒན་འདི་ད་ངོ་མ་ཉི་མ་གཅིག་ད་ཟླ་རེ་རེ་རེ་ཟིན་རེ་རེ་སོང་ན་མོ་ང་རུ་མ་འོངས་པ་ལ་མི་ཚེ་འདི་ལ་འདི་མ་ཙམ་མི་བརྗེད་ཟེར་ནས་ཡང་བུ་མོ་དེ་གི་བྱ་བ་ཅིག་འགྲོ་སོང་། ཨོ་ཧོ། འདི་འདྲའི་གི་ཤ་ཚ་མོ་གཉིས་ཡོད་ད་སོ་སོང་ནས་དེ་ནས་ཁོའི་ཤ་ཚ་དེའི་ནང་གི་དེ་ནས་འདི་འདྲའི་གི་བུ་མོ་དེ་ན་ཡང་འདི་འདྲའི་གི་བུ་མོ་ད་བླ་ཆེན་པོ་བུ་མོ་ཟེར་གི་རེད་ལ། དེ་འདྲའི་ཅིག་གི་སོང་ནས་ཁོ་ཧ་ལས་ཡིད་སྨོན་ཆོག་དེ་བལྟས་ནས་དེ་ནས་ཁོ་རུ་ར་བྱས་ན་ད་ངོ་མ་མ་འོངས་མི་ཚེ་འདི་ལ་ཅིག་བཟའ་ཚེ་རུ་རེ་ཚེ་ནས་ཁོ་མཉམ་གཅིག་ཏུ་འདུག་སོང་ཅིག་སེམས་མེད་ཟེར། ད་ཁོ་ར་བྱས་ན། སྔོན་མ་བརྩེ་དུང་སྒོ་ནས་ཁོ་སྡུག་བསྔལ་དྲག་མོ་རིགས་དེ་ལས་ང་ཚོ་གི་ད་སྔོན་མ་ནས་བཤད་ཚར་རེད་ལ་ཡ། སྔོན་མ་གོ་ཡོད་མི་རྣམ་པ་གི་ཁྱེད་རྣམ་པ་གི་ཐལ་མོ་རེ་གི་ད་གོ་ཡོད་མི་རྣམ་པ་གི་གོ་ཡོད་རེད། དེ་ནས་གོ་མེད་མི་རྣམ་པ་དེ་རིགས་གསར་པ་བཙལ་ཡོང་མི་རྣམ་པ་གི་མེ་ཏོག་རེ་གི་ད་དེ་རིགས་གསར་པ་བཙལ་ཡོང་དྲག་མོ་ཨེ་ཡོད་ན་མི་ཡོད་ན་ད་ང་སྐྲ་སྟངས་དྲག་མོ་བཟོ་རེ་གོ་ཨེ་ཡོད་མི་ཡོད་མི་ཤེས་ངེས། དེ་འདྲ་རེད་ཨ། ད་བཟོ་ཡི་ད་རེད། དེ་ནས་ཅི་ཟེར་དགོས་རེད་གོ། དེ་འདྲ་ཟེར་བཟོ་ཡི་ད་དེ་ཁོ་ཧ་ལས་ངོ་མ་ཁོ་ང་གི་ད་མི་ཚེ་འདི་ལ་ཅི་བཟའ་སོང་རེ་རྩ་ནས་འདུག་ཙང་ཅིག་སེམས་མ་ཙམ་མེད་ད་ན། ད་ངོ་མ་འདི་འདྲ་གི་བུ་མོ་བླ་ཆེན་ཅིག་ད་ཁོ་ཅི་ཟེར་གི་མི་ཚེ་འདི་ལ་དགའ་ས་རྙེད་ཀྱི་འདི་ནི་ཁོ་ང་གི་བསོད་ནམས་རེད་ཟེར། དེ་འདྲའི་གི་ཁོ་གི་ཡག་པོ་ཅིག་མཐོང་སོང་ཟེར། ཨ་ཙི་མ་རང་རང་སེམས་ན་བཙུགས་ད་ནི་ཨོ་ད་དུ་སོང་པག་ན་ཅིག་ཁྲོ་རེད་ད་ནི་ཨོ་ད་སྔོན་མ་ལ་ཅིག་སྨད་འཚོང་མ་ཅིག་ཟེར་ཟེར་ད་ཟེར་ག་འདྲ་ཅིག་ཨོ་ད་སྔོན་མ་ཁ་ཡི་ལུང་གི་ཟེར་སོང་ཅིག་འདྲ་ཟེར་ནས། དེ་ཡིས་ཅི་ཟེར་གོ་ཁ་ཡི་ལྷུང་བཟེད་བཟོ་ཡི་དེ་ལ་རྩ་ཆེན་པོ་ཅིག་རང་རང་སེམས་ན་གི་རྩི་རེད་མ་གཏོགས་གི་དེ་གི་ཅི་ཟེར་ཁ་ཡི་ལྷུང་བཟེད་གི་བཟོ་ཟིག་གི་རྩ་བ་འདྲ་དུ་དང་དང་འདྲ་དུ་སུ་ཅིག་གི་ཤེས་སོ་མ་རེད་ལ་ཡ། ཤེས་སོ་མ་རེད། དེ་ནས་ད་ལྟ་བུ་དེ་གི་ཤེས་འོང་དོ་རེད། དེ་ནས་ཁོ་དགའ་བ་རྗེས་སུ་ཡི་རང་སྒོ་ནས་ངོ་མ་འདི་འདྲ་གི་བུད་མེད་ལ་ཆེན་པོ་ཅིག་ཡོད་ད་བསམ་ནས་དེ་ཁོ་ཧ་ལས། དེ་ནས་བུ་མོ་ད་ཁ་ཉིན་ཉི་མ་ཁ་ཤས་ལ་ཁ་ཉིན་མཉམ་པོ་འགྲོ་ཡི་ད་ར་དེ་བས་ཀྱང་གི་ཧ་ལས་དེ་ཡ། ཧ་ལས་དེ་ལས་ཡ། མ་རྒན་གྱི་ཆེད་དུ་ཏག་ཏག་བྱ་བ་སྒྲུབ་རྒྱུ་མ་གཏོགས་གི་མོ་རང་གི་ཧ་སྣང་བ་བཟོ་རྒྱུ་འདྲ་མི་འདྲ་ཅིག་མ་ཚད་གཏན་ནས་མེད་ཟེར། བཀའ་དྲིན་ཆེ། ད་མེ་ཏོག་སྐམ་གྲང་མོ་ཁྱེད་རྣམ་པ་དེ་འདྲའི་གི་གསར་པ་མང་པོ་ཅིག་བཙལ་དུ་ཡོང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་གི་ཁྱེད་རྣམ་པ་འདི་རེ་བཟོ་རོགས་ཨ། དོ་ཁུ་བཟོ་མང་པོ་ཡོད་དེ་དོ་ཁུ་བཟོ་མི་རྣམ་པ་ཁྱེད་རྣམ་པ་ཧྥུན་སི་ཐོན་ནོ་རེ་རེ་འཛིན་འོང་རོགས། བཀའ་དྲིན་ཆེ། ད་གི་ལག་ཅིག་རྗེས་མི་རྣམ་པ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ད་དེ་རིང་འདི་སྐད་ཆ་དུ་མཇུག་ལ་ལ་བཤད་ནས་དེ་རིང་སྔ་མ་བུད་ན་དགའ་དགའ་རེད་དེ། དེ་རིང་སྔ་མ་མ་བུད་ན་སང་ཉིན་བུད་རྒྱུ་བཟོ། དེ་རིང་སྔ་མ་བུད་སོང་ན་ངས་ཁྱེད་རྣམ་པ་ལ་ནང་ང་ཡང་ཁྱེད་རྣམ་པ་ཧ་ལས་པ་ཧང་སོང་ཨ། དེ་ནས་ཡང་གཅིག་གིས་གཅིག་ལ་སྐད་ཅིག་བསྐུར་ཡོད་པ། འདི་གཏམ་རྒྱུད་དུ་དངོས་བྱུང་ཡིན་ལ་མ་ཚད་པ་གི་ད་རུང་ཡིན་ན་ས་ཆ་ཐག་ཉེ་ས་ནས་དེ་འདྲ་ཡིན་མི་གི་གཏམ་རྒྱུད་ཅིག་ངས་ཁྱེད་རྣམ་པ་ལ་སང་ཉིན་གོ་སྒྲིག་བཟོ་ཡོང་ཨ། དེ་རིང་འདི་སྔ་མ་བུད་སོང་ན་ཟེར་གོ་ད་རེད། དེ་འདྲ་ཟེར་ནས་དེ་ནས་ཁོ་གཉིས་སྐད་ཆ་དེ་འདྲ་བཤད་དུ་ཟེར། ཨ་མ་དོ་དེ་ནས་དེ་འདྲ་ཟེར་ནས་ཁོ་གི་དྲན་སོང་ཟེར་ནོ། དེ་ཟེར་ནོ་དྲན་འགྲོ་ད་དེ་ནས་ཉིན་ཞིག་ད་ཁོ་གཉིས་དགའ་ས་འགྲིག་ཉི་མ་ཁ་ཤས་འདུག་ད་རེད། དེ་ནས་ཁོ་གི་ཉིན་ཞིག་བུ་མོ་དེ་ལ་བརྫིས་ནས་ད་ངས་ཁྱོད་སྐད་ཆ་ཅིག་བཤད་ཟེར། སྐད་ཆ་ཅིག་བཤད། དེ་ནས་ང་གཉིས་ཅི་ཟེར་གི་ཁོ་འདྲ་བྱ་བ་ཅི་དང་བརྩེ་དུང་སྒོ་ནས་ཀ་ཁ་ཙིག་ཟིན་འཕྲད་མྱོང་ཟིག་དེ་འདྲའི་བུ་ཅིག་ཡིན། དེ་ཡིན་དུས་དེ་ལ་དེ་ནས་མ་འོངས་པ་ལ་ད་ཁོ་གཞི་བཟུང་དྲག་གི་བཟང་གི་ཁོ་སེམས་འདུན་པ་མེད་ད་ན་དེ་ནས་ཁྱོད་འདྲ་གི་ད་བུད་མེད་ལ་ཅན་ཉེ་ཡིན་དུ་ཁོ་རང་གི་བསོད་ནམས་རེད་ཟེར། དེ་ཡིན་དུས་དེ་ཁྱོད་ང་གཉིས་མཉམ་གཅིག་ཏུ་བསྡད་ན་ཨེ་ཆོག་ཟེར། ཉི་མ་དེ་རིང་ནས་འགོ་བཟུང་ནས་ཁྱོད་ང་གི་ཅི་ཟེར་གི་རོ་ནག་མོ་ཡིན་གྱི་ཁོས་ཐག་བཅད་ཆ་ཟེར། ཐག་བཅད་དེ་འདྲ་བཟོ། དེ་ནས་ཅི་ཟེར་གི་རོ་ཁོ་ལ་ཡང་སྒོར་མོ་ག་ལ་གང་འཚམ་ཅིག་ཡོད་ད་ན་ཁོང་ཚོ་གི་ཕྱི་ནང་ཡང་རྒྱུ་ཆེ་བོ་ཅིག་ཡིན་ཏེ་མ་རྒན་དྲག་རྒྱུ་ཡོད་ན་བླ་མ་དཀོན་མཆོག་རེད་དེ་དྲག་